ཚང་མ་ལོ་ཁམས་བཟང་། ང་གནམ་མཚོ་གྲོང་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ཡང་ཁྱེད་རང་ཚོ་ལ་དངོས་བྱུང་གི་སྒྲུང་ཅིག་མཉམ་སྤྱོད་ཞུ་ཡིན་ད། སྒྲུང་འདི་ཡིན་ན། གོ་ལ་ཁྱོན་ཡོངས་ལ་རྐང་རྩེད་སྤོ་ལོ་རྩེད་འགྲན་པ་སྐད་གྲགས་ཆེ་ཤོས་མེ་སི་ཁོང་གི་པཱ་ལགས་དང་འབྲེལ་བའི་སྒྲུང་ཅིག་རེད་ཤག་ད་དེ་རིང་གི་རྒྱལ་སྤྱིའི་གསར་ཁང་ནང་ལ་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། སྐད་གྲགས་ཤིན་ཏུ་ཆེ་བའི་མེ་སི་ཡོད་པ་རྐང་རྩེད་སྤོ་ལོ་རྩེད་མཁན་ཁོང་གི་པཱ་ལགས་ཡིན་ན། དགུང་ལོ་68ལ་འདུག་བྱས་ནས་ཨ་ནི་གྲོངས་སོང་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་ཁོང་གི་སྒྲུང་དེ་དེ་འདུག་རིང་པོ་རུ་ཞིག་འདུག་འོང་དེ་ནས་བརྙན་ཐུང་ལོགས་ཀ་ཞིག་བཟོས་བྱས་ཡིན་ན་དེ་རིང་མཉམ་སྤྱོད་ཞུས་པ་ཡིན། བྱས་ཙང་དུས་རྒྱུན་ནང་བཞིན་ཁྱེད་རང་ཚོའི་ལག་ཐོག་ཁ་པར་དེ་ཕར་ཙིག་བཞག་བྱས་ཡིན་ན་ཨ་ནི་ལྷོད་ལྷོད་བྱས་གསན་རོགས་གནང་། དེ་རིང་གི་སྒྲུང་དེ་རེད་པ། ད་གོ་ལ་ཁྱོན་ཡོངས་ལ་རྐང་རྩེད་སྤོ་ལོ་རྩེད་མཁན་གྲགས་ཅན་པ། ལོ་ནེལ་མེ་སི། མེ་སི་ཡོད་རེད་པ། ཁོ་རང་ཡིན་ན་རྒྱབ་ལ་ཨ་ནི་པཱ་ལགས་བཀའ་དྲིན་ཅན་ཅིག་ཡོད་རེད་ཟེར། ད་ཁོ་རང་གི་རྐང་རྩེད་སྤོ་ལོའི་གི་ཆེད་ལས་འདི་ཡག་པོ་ཅིག་ཆགས་ཡ་དང་གོ་ལ་ཁྱོན་ཡོངས་ལ་གཏམ་སྙན་གྲགས་ཆེ་བའི་རྐང་རྩེད་སྤོ་ལོ་རྩེད་འགྲན་པ་ཅིག་ཆགས་ཡ་ལ་ཁོ་རང་གི་བཀའ་དྲིན་ཆེ་ཤོས་ཀྱི་མི་དེ་ཡིན་ན་ཁོ་རང་གི་པཱ་ལགས་དེ་རེད་ཤག་པཱ་ལགས་དེ་ཡིན་ན། མི་གཞན་པ་ནང་བཞིན་སྤྱི་ཚོགས་དྲ་ལམ་དང་གསར་ཁང་འདི་འདྲ་ནང་ཐོན་ཡ་དགའ་པོ་ཡོད་མ་རེད་ཟེར། ཁོ་རང་ཡིན་ན་བོད་ཀྱི་རྒྱབ་སྐྱོར་གནང་ཡ་གི་དུས་རྒྱུན་གྱི་ཕྱག་ལས་དེ་ཚོ་གནང་ཡིན་ནའི་ལས་ཁ་ཁུ་སིམ་པོ་ཉམ་ཆུང་གི་འཚོ་བ་འདི་སྐྱེལ་བསྡད་ཡ་དགའ་པོ་ཡོད་རེད། ད་ད་ལོ་ཁོ་རང་68རེད་ཤག་ད་ལོ་ཁོ་རང་དགུང་ལོ་68ཤར་བ་འདུག་ཚེ་མ་ཟིན་ཅིག་གྲོངས་པ་རེད་ཁ་སང་། ད་མེ་སི་ཡིན་ན་འཛམ་གླིང་རྐང་རྩེད་བུམ་པའི་རྩེད་ཐང་སྒང་ལ་ཡིན་ན་ད་ཁོ་རང་རྐང་རྩེད་སྤོ་ལོ་བླུགས་རྗེས་མི་དགའ་པོ་བྱེད་མཁན་མང་པོ་ཡོད་རེད་པ། ས་ཡ་མང་པོ་ཡོད་རེད་པ། རྐང་རྩེད་སྤོ་ལོ་བླུགས་པའི་སྐབས་སུ་ཡིན་ན་ཨ་ནི་མི་དེ་ཚོ་དགའ་པོ་བྱས་ད་ཁོ་རང་ཡིན་ནའི་ལས་རྒྱལ་ཁབ་ཀྱི་གཟེངས་སུ་ཐོན་པའི་ཆེད་ལས་པ་ཅིག་ཆགས་བསྡད་ཡོད་རེད་པ། སྤོ་ལོ་འདི་བྱས་འདི་ནང་བཞིན་གྱི་ཁོ་རང་གི་རྐང་རྩེད་སྤོ་ལོ་འདི་རྩེད་བྱས་རྒྱལ་ཁ་ཐོབ་པའི་སྐབས་སུ་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་གཟེངས་རྟགས་དེ་བཞེས་པ་ཡིན་ནའི་འདྲ། རྐང་རྩེད་སྤོ་ལོ་ག་འདྲས་ཅིག་ཐོབ་བྱས་ཡིན་ན་གཟེངས་རྟགས་དེ་བཞེས་པའི་སྐབས་སུ་ཡིན་ན་ཁོ་རང་གི་པཱ་ལགས་དེ་ཡོད་མ་རེད། རྩེད་ཐང་སྒང་ལ་རེད་པ། ཁོ་རང་མཉམ་དུ། དེ་ནང་བཞིན་གྱི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་མང་པོ་ཅིག་ཁོ་རང་གིས་ཡིན་ནའི་ད་ལྟ་བར་དུ་རྩེད་ཚར་བ་རེད། མེ་སི་ཁོ་རང་གིས་རེད་པ། ནས་ད་རྐང་རྩེད་སྤོ་ལོ་འདི་ཡིན་ན་ད་གོ་ལའི་གི་ལོ་རྒྱུས་ཁོ་རའི་ནང་ལ་ད་མེད་དུ་མི་རུང་བ་ཅིག་མི་སྣ་གྲགས་ཅན་ཅིག་ཆགས་བསྡད་ཡོད་རེད་མེ་སི། ད་རྐང་རྩེད་སྤོ་ལོ་རྩེད་འགྲན་པ་འདི་འདྲས་ཅིག་གི་རྒྱབ་ལ་སུ་ཡོད་རེད་ལབ་ཡིན་ན་ཁོ་རང་གི་ལོ་རྒྱུས་ནང་ད་མི་ཚེ་གི་ལོ་རྒྱུས་ནང་མེ་སི་ཁོ་རང་གི་རྒྱབ་ལ་ཡིན་ན་ཨ་ནི་པཱ་ལགས་ཅིག་ཡོད་རེད། པཱ་ལགས་འདི་ཡིན་ན་མེ་སི་ཁོ་རང་གི་ཆེད་ལས་འདི་ད་ལྟ་འཛམ་བུ་གླིང་ཐོག་ལ་སྐད་གྲགས་ཆེན་པོ་ཆགས་ཡས་ཀྱི་ད་དཀའ་ལས་རྒྱབ་མཁན་ཡོད་ན་མེད་ན་ཅིག་ཁོ་རང་ཆགས་བསྡད་ཤག་ཟེར་བ་མེ་སི་གི་རྒྱབ་ལ། འོ་འདུག་བྱས་ཡིན་ན་པཱ་ལགས་འདི་ཡིན་ན་དཔེ་དེ་ཡག་པོ་ཞེ་པོ་གཡོ་སྒྱུ་པཱ་ལགས་ཅིག་རེད་ཤག་རེད་པ། པཱ་ལགས་འདི་དང་པོ་ད་ཁོ་རང་གི་མི་ཚེ་སྟོད་དེ་ཟེར་མ་རེད་པས། མི་གཏམ་སྙན་གྲགས་ཡོད་རྒྱུ། མི་པེ་ཤག་ཡོད་རྒྱུ། མི་དེ་འདྲ་རྐང་རྩེད་སྤོ་ལོ་རྩེད་བྱས་ཡིན་ན་རྒྱལ་ཁ་ལེན་རྒྱུ་དེ་འདྲ་ཁྱོན་ནས་མ་རེད་ཟེར། ཁོ་རང་ཡིན་ན་ཁྱིམ་ཚང་དབུལ་པོ་སྐྱོ་པོ་ཅིག་གི་ནང་ལ་སྐྱེས་རྒྱུ་རེད་ཤག་མེ་སི་གི་པཱ་ལགས་དེ་རེད་པ། པཱ་ལགས་དེ་ནི་དཔེ་ཉམ་ཆུང་ཆུང་ཞེ་པོ་ཅིག་རེད་ཟེར་ད། ད་ཁོ་རང་གི་མི་ཚེ་སྟོད་དེ་ཡིན་ན་དེ་རེད་ཟེར། ཁོང་གི་མཚན་ལ་དང་པོ་ཨོ་ཇི་མེ་སི་ན་ཟེར་བ། ཁོ་རང་ཡིན་ན་ཨར་ཇེན་ཊི་ན་ལ་སྐྱེས་རྒྱུ་རེད་ཤག་ཨར་ཇེན་ཊི་ན་ནང་ལོགས་ལ་ས་ཆ་རོ་ས་རོ་ལབ་ཞིག་འདུག་འོ་འདིའི་ནང་ལོགས་ལ་ཨ་ནི་འཚར་ལོངས་བྱེད་རྒྱུ་ཅིག་རེད་ཤག་ཟེར་བ། འོ་འདི་ཡིན་ན་རོ་ས་རོ་ཞེས་པ་འདི་ཡིན་ན་ཨར་ཇེན་ཊི་ན་ཡོད་པའི་གྲོང་ཁྱེར་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་ཡིན་ན་དཔེ་དེ་འདི་བྱས་ས་ཉམ་ཆུང་གི་ཁྱིམ་ཚང་ཅིག་ནང་སྐྱེས་རྒྱུ་རེད་ས། ད་འཛམ་བུ་གླིང་འདིའི་སྒང་ལ་མི་ཚང་སྐད་ག་རེ་གོ་ལའི་འདིའི་སྒང་ལ་སྐད་གྲགས་ཆེ་བའི་མི་སྣ་མང་པོ་ཞིག་མི་འདུག་གས། དེ་ཚོའི་གི་རྒྱབ་ལ་ཡིན་ན་པ་ཕ་ཕྱུག་པོ་ཡང་མིན་ན་ཨ་མ་ཕྱུག་པོ་ཡང་མིན་ན་ཅིག་ཕྱུག་པོ་ཡོད་རྒྱུ་འདྲ་མང་པོ་ཞིག་ཡོད་རེད་པ། ཡིན་ནའི་མེ་སི་ཁོ་རང་དང་ཁོ་རང་གི་པཱ་ལགས་དེ་ཡིན་ན་དཔེ་ཁྱིམ་ཚང་ཉམ་ཐག་སྐྱོ་པོ་དཀྱུས་མ་དེ་འདྲ་ཅིག་གི་མི་ཅིག་རེད་ཟེར་བ། ད་ཁོ་རང་གི་པཱ་ལགས་དེ་ཡིན་ན་འདི་རེད་ཤག་ལྕགས་བཟོ་འདྲ་ཡོད་པ་བཟོ་གྲྭ་ཆེན་པོ་ཅིག་ཡོད་རེད་ཟེར། ཨར་ཇེན་ཊི་ན་ནང་ལོགས་ལ་འོ་དེ་འདྲ་གི་ལྕགས་བཟོ་མཁན་གྱི་མི་ཅིག་རེད་ཤག་ཁོ་རང་གི་ལས་ཀ་དེ་ཡིན་ན་འདི་རེད་ཤག་ཉི་མ་རྟག་པར་རེ་ཞོགས་སྔ་ལངས་བྱས་དགོང་ཕྱི་ཉལ་བྱས་བྱས་ཡིན་ན་ཨ་ནི་ལྕགས་བཟོ་ཡས་མེད་པས། ལྕགས་འདྲ་མི་འདྲ་འདྲ་བཟོས་བྱས་ཡིན་ན་ཁོ་རང་གིས་ད་ཁོ་རང་གི་འཚོ་ཐབས་ཆེད་དུ་ཡིན་ན་དཀའ་ལས་ཞེ་པོ་ཅིག་རྒྱག་དགོས་རེད་ཟེར། ཉི་མ་རྟག་པར་རེ་ཞིག་དཀའ་ལས་ཞེ་པོ་བརྒྱབ་བྱས་རེད་པ། འོ་འདུག་བྱས་ཡིན་ན་ཨ་ནི་ཁོ་རང་ཡིན་ནའི་ལས་ལྕགས་བཟོ་ཡ་དགའ་པོ་ཡོད་རེད། ཁོ་རང་གི་ལས་ཀ་དེ་ནས་ལྕགས་བཟོ་ཡ་རེད་པ། དེ་ནང་བཞིན་ཁོ་རང་ཡིན་ནའི་ལས་རྐང་རྩེད་སྤོ་ལོ་ལ་རྩེ་ཡ་དགའ་པོ་ཡོད་རེད་ཟེར། ད་སྤྱིར་བཏང་གི་ཨར་ཇེན་ཊི་ན་ནང་ཡོད་པའི་མི་མང་ཆེ་ཅིག་ཡིན་ན་རྐང་རྩེད་སྤོ་ལོ་དགའ་པོ་ཞེ་དྲག་ཡོད་རེད་ཟེར་བ། འོ་འདུག་བྱས་ཡིན་ན་ཨ་ནི་ ཁོ་རང་དགུང་ལོ་ཆུང་ཆུང་སྐབས་སུ་ཡིན་ན་ད། ནིའུ་ཝེལ་སི་ལབ་ཞིག་འདུག་ར། རྐང་རྩེད་སྤོ་ལོ་བེུད་ཀྱི་རུ་ཁག་ཅིག་འོ་འདི་ནང་ལོགས་ལ་རྐང་རྩེད་སྤོ་ལོ་རྩེད་མཁན་གྱི་རུ་ཁག་གི་ཚོགས་མི་གཅིག་རེད་ས། ཁོ་རང་ད་ཆུང་ཆུང་ནས་རྐང་རྩེད་སྤོ་ལོ་འདི་རྩེད་དགའ་པོ་ཡོད་རེད་ས། ཡིན་ནའི་ལས་ད་ཁོ་རང་གི་ཆུང་ཆུང་གི་དུས་ཡིན་ན་མེ་སི་ནང་བཞིན་གོ་སྐབས་འདི་མ་རག་པའི་རྐྱེན་བྱས་ཡིན་ན། ཨ་ནི་མུ་མཐུད་བྱས་རྐང་རྩེད་སྤོ་ལོའི་ཆེད་ལས་པ་ཅིག་ཆགས་ཐུབ་ཡོད་མ་རེད་ས། ད་འཚོ་བ་གི་གནོན་ཤུགས་ཡིན་ནའི་འདྲ། སྤྱི་ཚོགས་ཀྱི་གོ་སྐབས་ཡིན་ནའི་འདྲ། ཁོ་རང་མི་སེར་དཀྱུས་མ་འདྲ་གི་སྤུ་གུ་རེད་འདུག་འོ་འདི་རྐྱེན་བྱས་ཡིན་ན། བྱས་ཙང་ད་ཁོ་རང་གི་ཆུང་ཆུང་གི་དུས་གཉིད་ལམ་བཟོ་མ་རེད་པས། འོ་འདི་ཨ་ཙི་ད་ངའི་མི་ཚེ་ནང་ལ་རྐང་རྩེད་སྤོ་ལོའི་ཆེད་ལས་པ། Professional career ཟེར་བ། འོ་འདི་འདྲ་ཅིག་ཆགས་ཆོག་ཨ་བསམ་ནས་གཉིད་ལམ་དེ་ཡོད་རེད་ས། དེ་ནས་ཡིན་ན་ཁོ་རང་ད་རྐང་རྩེད་སྤོ་ལོ་དེ་རྩེད་བྱས་ཡིན་ན་ད་མུ་མཐུད་བྱེད་ཐུབ་ཡོད་མ་རེད་པ། ཁོ་རང་ལྕགས་བཟོ་བཟོ་ཡ་བྱས། དེ་ནས་ཡིན་ན་ཁོང་ཚོའི་གི་རྒྱལ་ཁབ་ནང་ལ་ཡིན་ན་བུ་འདྲ་ཡོད་རོ། བུ་དེ་ཚོ་ཡིན་ན་ལོ་18་ཟིན་སོང་ན་དམག་ནང་ལ་འཛུལ་ཞུགས་བྱེད་དགོས་རེད་ས། དམག་མི་ནང་ལ། འོ་འདི་ཡིན་ན་ཡིན་གཅིག་མིན་གཅིག་འཛུལ་དགོས་ཡ་ཅིག་ཡོད་རེད་པ། དེ་འདྲས་ཆགས་བསྡད་ཡོད་རེད། ཨིན་སྐད་ནང་ཞུས་ན་ mandatory military service ཟེར་འདུག་བ། བྱས་ཙང་ཁོ་རང་ཡིན་ན་ལོ་18་ཟིན་སོང་ན་ཨ་ནི་དམག་མི་ནང་ལ་འཛུལ་བ་རེད་ས། མེ་སི་གི་པཱ་ལགས་དེ་རེད་པ། འོ་འདུག་བྱས་ཡིན་ན་ཁོ་རང་གི་མི་ཚེ་འདི་ནང་ཡིན་ན་དངོས་གནས་ཁོ་རང་ད་ད་ལྟ་ནང་བཞིན་འཛམ་གླིང་ནང་སྐད་གྲགས་ཆེ་ཤོས་དེ་འདྲས་ཀྱི་མི་སྣ་གཅིག་གི་པཱ་ལགས་ཆགས་རེད་བསམ་བསམ་ཁོ་རང་ཡོད་མ་རེད་ས་རེད་པ། འོ་འདུག་བྱས་ཡིན་ན་ད་ཁོ་རང་ད་དམག་ནང་འཛུལ་འདྲ་བྱས་ཆེན་པོ་ཆགས་པ་རེད་པ། ཆེན་པོ་ཆགས་དུས་ཙམ་པ་ཡིན་ན་ཁོ་རང་ཆང་ས་བརྒྱབ་རེད་ས། འདུག་བྱས་ནས་དགའ་རོགས་ཅིག་བསྒྲིགས་བྱས་རེད་པ། ངོ་ཤེས་བྱས་བུ་མོ་ཅིག་མིང་ལ་སི་ལ་སུ་སི་ཁྲི་ནི་ན་ཟེར། ཁོ་གཉིས་གཉིས་ཆང་ས་བརྒྱབ་རེད་ས། ཆང་ས་བརྒྱབ་བྱས་ཡིན་ན་ཁོ་གཉིས་གཉིས་ཀྱིས་ཨ་ནི་ཁྱིམ་ཚང་ཅིག་ཟིན་པ་རེད་ས་རེད་པ། ཨ་ནི་ཁྱིམ་ཚང་ཅིག་ཟིན་བྱས་ཡིན་ན་མཉམ་དུ་ཡིན་ན་ད་འདུག་བྱས་ནས་དཀའ་ལས་བརྒྱབ་བྱས་ཡིན་ན་ཁོ་རང་དམག་མི་ནས་མར་ཐོན་བྱས་ཡིན་ན་ལྕགས་བཟོ་གི་ལས་ཀ་དེ་བྱས་རེད་པ། མུ་མཐུད་བྱས་བྱས་ཡིན་ན། ཨ་ནི་ཨ་མ་ལགས་དེ་དང་མེ་སི་གི་པཱ་ལགས་ཡོད་རེད་པ། ཁོ་གཉིས་གཉིས་མཉམ་དུ་ཡིན་ན་སྤུ་གུ་བཞི་སྐྱེས་པ་རེད་ས། སྤུ་གུ་བཞི་སྐྱེས་བྱས་ཡིན་ན་སྤུ་གུ་ཚང་མ་ལོག་ལ་ཡིན་ན་ཁོ་གཉིས་གཉིས་ཀྱིས་བཟའ་ཚང་གཉིས་ཀྱིས་དཀའ་ལས་བརྒྱབ་བྱས་རེད་པ། སློབ་གྲྭ་བཏང་། སློབ་གྲྭ་གྲོལ་སོང་ན་ཨ་ནི་སོ་སོའི་གི་དགའ་ཞེན་ག་པར་འདུག་ལྟ་བྱས་ཡིན་ན་ཨ་ནི་སྤུ་གུ་དེ་ཚོ་སོ་སོའི་དགའ་ཞེན་དང་འབྲེལ་བའི་དེ་འདྲས་སློབ་སྦྱོང་བྱས་འདྲ་ཡོད་རེད་པ། རྐང་རྩེད་སྤོ་ལོ་རྩེ་ཡ་རོལ་དབྱངས་སྦྱང་ཡ་ད་འདྲ་མི་འདྲ་ཡོད་རེད་པ། དེ་འདྲས་ཨ་ནི་ཁོ་གཉིས་གཉིས་ཀྱིས་དཀའ་ལས་བརྒྱབ་བྱས་མུ་མཐུད་བཏང་པ་རེད་ས། བྱས་ཙང་ཁོ་ཚོའི་གི་སྤུ་གུ་དེ་ཚོ་ཡིན་ན་ཨ་ནི་སྤུ་གུ་གཅིག་ད་བུ་གཅིག་དེ་འདིར་ཤར་མེ་སི་རེད་ཤར་བ། མེ་སི་དེ་ཡིན་ན་ཁོ་རང་གིས་འདི་བཏང་པ་རེད་ས། རྐང་རྩེད་སྤོ་ལོ་རྩེ་ཡ་ཅིག་མེད་པས། ཁོ་རང་ཆུང་ཆུང་ནས་བྱས་རྐང་རྩེད་སྤོ་ལོར་དགའ་པོ་ཡོད་རེད་ས། བྱས་ཙང་མེ་སི་ཁོ་རང་ཡིན་ན་འདི་ལ་ཨར་ཇེན་ཊི་ན་ནང་ཡོད་པའི་རོ་ས་རོའི་ལབ་ཞིག་འདུག་ག་ད་ལྟ་པཱ་ལགས་ཁོ་རང་འཚོ་ཐབས་བྱེད་ས་ལས་ཀ་བྱེད་བསྡད་སའི་གྲོང་ཁྱེར་ཅིག་མི་འདུག་གས། འོ་འདི་ནང་ལོགས་ལ་སྐྱེས་པ་རེད་ས། སྤྱི་ལོ་1987་གྱི་ལོ་དེ་ལ་སྐྱེས་འདུག་ག་སྐྱེས་དུས་ཙམ་པ་ཡིན་ན་ཆུང་ཆུང་ནས་བྱས་རེད་པ། ད་པཱ་ལགས་སྔོན་མ་ཆུང་ཆུང་གི་དུས་ཡིན་ན་དཔེ་འདི་རྐང་རྩེད་སྤོ་ལོ་རྩེ་ཡ་དགའ་པོ་ཞེ་པོ་ཅིག་ཡོད་ས་རེད་པ། སོ་སོའི་གི་ནང་གི་ཆ་རྐྱེན་དང་དེ་འདྲའི་གལ་ཁུ་ཞིག་མེད་པ་ཡིན་ནའི་ལས་ཨ་ནི་རྐང་རྩེད་སྤོ་ལོ་དེ་རྩེ་ཡ་དེ་ཁྲག་ནང་ལ་འདུག་བྱས་ནས་ཡོད་རེད་ས། རྒྱུ་དེ་ས་རེད་པ། བྱས་ཙང་འོ་འདུག་བྱས་པ་ཕའི་གི་ཅིག་དགའ་ཞེན་དེ་བྱས། དེ་ནས་ཁོ་རང་གི་སྤུ་གུ་བུ་དེ་མེ་སི་ཁོ་རང་ཡིན་ནའི་ཆུང་ཆུང་ནས་ཅིག་རྐང་རྩེད་སྤོ་ལོ་རྩེ་ཡ་དགའ་པོ་ཞེ་པོ་ཅིག་ཡོད་ས་རེད་པ། དཔེ་དེ་དུས་ཚོད་སྟོང་པ་རག་པ་དང་སློབ་གྲྭ་གྲོལ་བ་དང་ཡིན་ན་རྐང་རྩེད་སྤོ་ལོ་རྩེ་ཡ་སོ་ད་ག་ནམ་ད་དུས་ཚོད་སྟོང་པ་རག་པ་དང་སྤོ་ལོ་རྒྱབ་བསྡད་ཅིག་མེད་པའི་རྩེ་བསྡད་ཅིག་ཡོད་རེད་པ། དེ་འདྲས་བྱེད་ཀྱི་ཡོད་རེད་ས། བྱས་ཙང་ཁོ་རང་གི་མི་ཚེའི་ནང་གི་ཆ་ཤས་སུ་དེ་ཆགས་ས། ད་སྤོ་ལོ་རྩེ་ཡ་དེ་མེ་སི་ཁོ་རང་ད་ཆུང་ཆུང་ནས་བྱས་རེད་པ། དེ་ནས་ཡིན་ན། མེ་སི་དེ་ཡིན་ན་ཁོ་རང་ཚོའི་ནང་ནས་ཆེ་ཤོས་དེ་མ་རེད་ལབ་ཟེར་བ། ནས་ཁོ་རང་ཡིན་ནའི་ལས་ཨ་ནི་གཟུགས་པོ་སྟོབས་ཆེ་ཤོས་དེ་མ་རེད་ས། སྤུ་གུ་བཞི་ཡོད་ས་རེད་པ། ཁོ་རང་མེ་སི་ཡིན་ན་ཆུང་ཆུང་ནས་ན་ཚ་མང་པོ་བྱུང་བསྡད་མཁན་ཅིག་མེད་པས། དེ་འདྲས་ཅིག་གི་སྤུ་གུ་ཅིག་རེད་ས། ཁོ་རང་ཆུང་ཆུང་གི་དུས་ནས་ཡིན་ནའི་ལས་ཨ་ནི་འདི་མང་པོ་ཆགས་བསྡད་ས། དཀའ་ངལ་མང་པོ་འཕྲད་བསྡད་ཀྱོག་སྤུ་གུ་ཅིག་རེད་ས། མེ་སི་ར་ཁོ་རང་གི་ལོ་རྒྱུས་དེ་ཡིན་ནའི་ལས་རྗེས་ནས་ད་ཁོ་རང་འཛམ་གླིང་ནང་སྐད་གྲགས་ཆེན་པོ་ཆགས་དུས་ཙམ་པ་ཡིན་ན། ཨ་ནི་སྐད་གྲགས་ཆེན་པོ་ད་ཤུགས་རྐྱེན་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ས། ག་ཅི་ལབ་ཡིན་ན། ད་སྤུ་གུ་མེ་སི་ཁོ་རང་ཡིན་ན་ལོ་5འི་སྐབས་སུ་རེད་པ། ལོ་5འི་སྐབས་སུ་རྐང་རྩེད་སྤོ་ལོ་རྩེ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 ་ཁོ་རང་གི་གྲོང་གསེབ་ཞིག་འདུག་འོ་འདི་ནང་ལོ་རྐང་རྩེད་སྤོ་ལོ་རྩེ། ཁོ་ཚོའི་ཀི་ལབ་ཟེར་མ་རེད་པས། དེའི་མིང་ལ་ཨ་པོ་ཏི་ར་ཏོ་ཀར་ཏོ་ལི་ན་ཟེར་གྱི་རེད་པ། ད་སྒྲ་གདངས་དེ་ཧ་གོ་མ་ད་ད་ག་སེ་ལབ་བཞག་ར། འོ་དེ་འདྲས་ཅིག་ནང་ལ་རྐང་རྩེད་སྤོ་ལོ་རྩེ་བསྡད་ཡོད་རེད་ས། འོ་འདུག་བྱས་ཡིན་ན་ཨ་ནི་ཁོ་རང་གི་རྨོ་ལགས་ཡོད་རེད་པ། མེ་སི་གི་རྨོ་ལགས་ཀྱི་མིང་ལ་སི་ལའི་ཟེར་གྱི་རེད་པ། འོ་འདི་ཡིན་ནའི་ལས་ཁོ་རང་ད་རྐང་རྩེད་སྤོ་ལོ་རྩེ་ག་ཁྲིད་ཡས་ཅིག་མེད་པས། ད་པཱ་ལགས་ཨ་མ་ལགས་ཡིན་ན་ལས་ཀ་འགྲོ་གི་རེད། དུས་ཚོད་བཞག་ཡོད་མ་རེད་པ། ད་རྨོ་ལགས་ཀྱིས་ཡིན་ན་དུས་ཚོད་ཡོད་རེད། ད་ཁོ་རང་གི་ཚ་བོ་ཟེར་མ་རེད་པས། མེ་སི་ཁོ་རང་ཡིན་ན་ཨ་ནི་ཁོ་ཚོའི་གི་གྲོང་ཁྱེར་གྱི་འཁྲིས་ལ་ཀི་ལབ་ཟེར་བ་རྐང་རྩེད་སྤོ་ལོའི་གི་རུ་ཁག་དེ་ནང་ལ་སྤུ་གུ་རྩེད་མོ་རྩེ་ཁྲིད་ཀྱི་ཡོད་རེད་ས། རྐང་རྩེད་སྤོ་ལོའི་རྩེད་སྟངས་སྒང་ལ་ཁྲིད་བྱས་ཡིན་ན། དེ་ནས་ཡིན་ན་མེ་སི་གི་ཅོ་ཅོ་ཅིག་ཟེར་བ། Older brother ཟེར་བ། འོ་འདི་རྩེ་བསྡད་དུས་ཙམ་པ་ཡིན་ན། ཨ་ནི་དེ་ནས་འདི་བྱས་ས། ཅོ་ཅོ་ཅིག་ཟེར་བ། ཅོ་ཅོ་དེ་རྩེད་མོ་རྩེ་བསྡད་དུས་ཙམ་པ་ཡིན་ན་ཅོ་ཅོ་དེ་ད་མེ་སི་མཉམ་དུ་རྩེ་ཡས་ཅིག་ཡོད་རེད་པ། ཁོང་ཚོ་སྤུན་ཀྱག་དེ་ཚོ་མཉམ་དུ་རྩེ་བ་ས། དེ་དུས་མེ་སི་ལོ་5་ལས་མ་རེད་ས། འོང་འདུག་བྱས་ཡིན་ན་ཆུང་ཆུང་ནས་ཅིག་ཁོང་ཚོ་ལ་དེ་འདྲས་མི་ཚང་ཕྱུག་པོ་ནང་བཞིན་ཀོ་ཆི་ཟེར་མ་རེད་པས། དགེ་རྒན་ལམ་སྟོན་བྱེད་མཁན་དེ་འདྲས་གལ་ཁུ་ཆོད་མ་རེད་ས། ད་སྤུ་གུ་དང་སྤུ་གུ་དེ་འདྲས་རྩེད་མོ་རྩེ་བསྡད་འབྱོར་པ་འོང་འདུག་བྱས་ཡིན་ན་ཨ་ནི་རྨོ་ལགས་རྟག་པར་རེ་ཞིག་ཁོ་རང་གི་ཅོ་ཅོ་དང་མེ་སི་ཡོད་པ་ཁྲིད་བྱས་ཡིན་ན་རྐང་རྩེད་སྤོ་ལོ་རྩེ་ག་ཁྲིད་དགོས་རེད་ས། ཐང་འདི་ག་ལ་རེད་པ། འོང་འདུག་བྱས་ཡིན་ན་དེ་ནས་ཡིན་ན་ཁོ་རང་ད་མེ་སི་ཁོ་རང་རྐང་རྩེད་སྤོ་ལོ་རྩེ་ལག་པ་འཆང་པ་ནས་བྱས་ཡིན་ན་ཁོ་རང་རྩེད་མོ་རྩེ་འབྱོར་པ། རྩེད་མོ་རྩེ་རྩེ་བྱས་ཡིན་ན་དེ་ནས་ཁོ་རང་དཔེ་དེ་ཆུང་ཆུང་དགོས་དུས་ཙམ་པ་ཡིན་ན་གཟུགས་པོ་ཆུང་ཆུང་སྟོབས་ཆུང་ཆུང་དེ་འདྲས་འབྱོར་རེད་ས། སྤུ་གུ་གཞན་པ་དང་མི་འདྲ་བ་རེད་པ། གཟུགས་པོའི་ཆ་ནས་བཤད་ནས་གཟུགས་པོ་ཆུང་ཆུང་བྱས་ཡིན་ནའི་ལས་ཁོ་རང་གི་རྐང་རྩེད་སྤོ་ལོ་རྩེ་གི་རྩལ་ཞིག་འདུག་པས། འོང་དེ་ཡིན་ན་སྤུ་གུ་གཞན་པ་དང་མི་འདྲ་བ་ཐུན་མོང་མ་ཡིན་པ་ཅིག་ཡོད་རེད་ས། དེ་ནས་ཡིན་ན་ཁོ་རང་གི་པཱ་ལགས་དེ་ཚོ་བྱས་རེད་པ། སྤུ་གུ་པཱ་ལགས་བྱས་པཱ་ལགས་དེ་ཚོས་ད་སྤུ་གུ་རྩེད་མོ་རྩེ་བསྡད་དུས་ཙམ་པས་ཅིག་ཚོར་སྣང་ག་རེ་བྱུང་འདུག་ལབ་ཡིན་ན། སྤུ་གུ་དེ་ལ་ཡིན་ན་སྤུ་གུ་གཞན་པ་དང་མི་འདྲ་བའི་ཐུན་མོང་མ་ཡིན་པའི་རྩལ་ཞིག་འདུག་ཨིན་སྐད་ནང་ཞུས་ན་extraordinary talent ཟེར་གྱི་འདུག་ཐུན་མོང་མ་ཡིན་པའི་རྩལ་ཞིག་འདུག་ཟེར་བ། ག་དུས་རྩེད་པ་ཡིན་ནའི་ལས་རྦད་དེ་མ་འདྲ་ཞིག་རྩེ་ཞིག་མེད་པས། འོང་དེ་འདྲ་ཞིག་འདུག་ཟེར་བ། བྱས་ཙང་ཁོ་རང་གི་པཱ་ལགས་ཀྱིས་ཡིན་ན་ག་འདྲ་ཧ་གོ་འདུག་ལབ་ན་ཉི་མ་གཅིག་མེ་སི་དང་མེ་སི་ཁོ་རང་གི་ཅོ་ཅོ་ཐང་འདི་ག་ལ་རྩེ་ག་འགྲོ་དུས་ལྟད་མོ་ལྟ་བསྡད་དུས་རེད་པ། ད་པཱ་ལགས་དེ་ཡིན་ན་ཆུང་ཆུང་ནས་ཅིག་ཁོ་རང་རྩེད་མོ་རྩེ་དགའ་པོ་ཡོད་རེད་པ། རྐང་རྩེད་སྤོ་ལོ་རྩེ་དུས་ཡིན་ན་དངོས་གནས་སྤུ་གུ་དེ་ལ་མི་འདྲ་བའི་རྣམ་དཔྱོད་ཀྱི་རྩལ་ཅིག་འདུག་ད་ཟེར་བ། ཁོ་རང་ཡིན་ན་རྐང་རྩེད་སྤོ་ལོ་དབྱིངས་ཞེ་པོ་ཡོད་རྒྱུ། སྤུ་གུ་ཆུང་ཆུང་དེ་ཚོ་ནི་རྩེད་མོ་རང་གི་སྣང་བ་ར་ཆེ་བརྩི་གི་རེད་པ། ཡིན་ནའི་ལས་མེ་སི་ཁོ་རང་ཡིན་ན་རྩེད་མོ་ཞེ་པོ་ཅིག་རྩེ་བྱས་ཡིན་ན་དཔེ་ཅིག་ཡོད་པ་མི་འདྲ་བ་གཞན་པ་ཅིག་མཉམ་དུ་དེ་ལ་སྤོ་ལོ་ཁོ་རང་ནང་འཛུལ་བྱས་ཡིན་ན་དབྱིངས་ཁོ་རང་ཞེ་པོ་ཅིག་ད་ཆེད་ལས་པ་ནང་བཞིན་སྤུ་གུ་ཆུང་ཆུང་འདྲ་གི་འོང་དེ་འདྲ་ཅིག་བརྩི་གི་འདུག་ས། བརྩི་དུས་ཙམ་པས་ཡིན་ན་པཱ་ལགས་ཧང་སངས་འདུག་ཧང་སངས་བྱས་ཡིན་ན་ཨོ་ད་ངའི་བུ་དེ་དངོས་གནས་ཁོ་རང་མི་གཞན་པ་དང་མི་འདྲ་བ་ཅིག་འདུག་ད་ཟེར་བ། His son has something special ཟེར་འདུག་དམིགས་བསལ་ཅིག་འདུག་བྱས་བྱས་རེད་པ། ཁོ་རང་ལ་ཡིན་ན་ད་དངོས་གནས་ཀྱི་རྐང་རྩེད་སྤོ་ལོ་རྩེ་གི་རྩལ་འདི་འདུག་ད་བསམ་བྱས་ཡིན་ན་ཨ་ནི་པཱ་ལགས་ཀྱིས་ག་རེ་བྱས་འདུག་ལབ་ཡིན་ན། སོ་སོའི་སྤུ་གུ་གི་རྐང་རྩེད་སྤོ་ལོ་རྩེ་གི་ད་རྣམ་དཔྱོད་ཀྱི་རྩལ་ཡོད་རྒྱུ་འདི་སྦས་མ་བཞག་བྱས་རེད་པ། འོང་འདིའི་སྒང་ལ་ད་ལམ་ཁ་འདིའི་སྒང་ལ་འགྲོ་ཡ་འབྱོར་བ་ཁ་ཕྱོགས་ལོག་བྱས་ཡིན་ན་པཱ་ལགས་ཀྱིས་ད་དཀའ་ལས་བརྒྱབ་བྱས་རེད་པ། སོ་སོ་ལྕགས་ཀྱི་བཟོ་གྲྭའི་ནང་ལས་ཀ་བྱས། དེ་ནས་པེ་ཤག་བསགས་བྱས་ཡིན་ན་སྤུ་གུ་ལ་དགེ་རྒན་སྐད་བཏང་བྱས་ཡིན་ན་རྐང་རྩེད་སྤོ་ལོ་རྩེ་བཅུག་བྱས། དགེ་རྒན་དེ་འདྲའི་འོག་ལ་ལམ་སྟོན་བྱེད་བཅུག་བྱས་རེད་པ། འོང་འདུག་བྱས་ཡིན་ན་ད་མེ་སི་ཁོ་རང་གི་ད་ལྟ་ལེགས་གྲུབ་བྱུང་འཛམ་གླིང་ནང་སྐད་གྲགས་ཆེན་པོ་ཆགས་པས། དེ་མི་ས་ཡ་མང་པོ་དགའ་པོ་བྱས་བྱས་ཡིན་ན་ད་ཞེ་པོ་ཅིག་རེད་པ། མི་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་འོང་དེ་གི་རྒྱབ་ལ་ཡིན་ན་ཡོད་ན་མེད་ན་དེ་ཁོ་རང་གི་པཱ་ལགས་དེ་ཆགས་བསྡད་ཡོད་རེད་ས། པཱ་ལགས་ཀྱིས་འོང་འདུག་བྱས་ཡིན་ན་ཨ་ནི་ལམ་སྟོན་གནང་ཡ། ད་པཱ་ལགས་ཁོ་རང་ཡིན་ནའི་ལས་ཆུང་ཆུང་གི་དུས་རྐང་རྩེད་སྤོ་ལོ་མང་པོ་རྩེ་ཚར་བ་རེད་པ། རྩེ་ཚར་དུས་ཙམ་པ་ཡིན་ན་ཁོ་རང་གིས་ཧ་གོ་གི་རེད་པ། ལམ་སྟོན་གནང་ཡ་རྒྱབ་སྐྱོར་གནང་ཡ། དེ་ནང་བཞིན་གྱི་པཱ་ལགས་ཀྱིས་ཡིན་ན་མེ་སི་ལ་ག་དུས་གོ་སྐབས་བྱུང་བ་ཡིན་ནའི་ལས་ཨ་ནི་ཁོང་ཚོའི་གི་ལུང་པའི་ནང་ལ་ད་རུ་ཁག་རུ་ཁག་འདྲ་ཡོད་རེད་པ། ཀ་ལབ་འོང་དེ་ཚོའི་ནང་ལ་རྩེ་ཡ་བྱུང་མེད་པས་རྩེ་ག་བཏང་ཡ་ཡོད་རེད་པ། འོང་དེ་འདྲས་བཏང་དགོས་རེད་ས། འོང་འདུག་བྱས་བྱས་ཡིན་ན་ཨ་ནི་པཱ་ལགས་ཀྱིས་ག་རེ་བྱས་འདུག་ལབ་ཡིན་ན་ད་མེ་སི་གི་གཉིད་ལམ་ཞུ་མ་རེད་པས། ཁོ་རང་གི་གཉིད་ལམ་རེད་འདུག་ཆུང་ཆུང་གི་དུས་རྐང་རྩེད་སྤོ་ལོ་གི་ཆེད་ལས་པ་ཅིག་ཆགས་ཡ་ལ། འདུག་བྱས་ཡིན་ན་ཨ་ནི་དཀའ་ངལ་ག་འདྲས་ཅིག་འཕྲད་པ་ཡིན་ནའི་ལས་མེ་སི་གིས་ད་རྐང་རྩེད་སྤོ་ལོ་རྩེ་ཡས་ཀྱི་དེ་གཉིད་ལམ་དེ་འདུག་བྱས་ནས་མུ་མཐུད་བྱས་མདུན་སྐྱོད་བྱས་བསྡད་རེད་ས། ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ཡིན་ན་མེ་སི་ཁོ་རང་ལ་ཡིན་ན་ཧོར་མོན་ཌི་ཕི་ཤེན་སི་ལ་ཧོར་མོན་ལབ་ཡས་ཅིག་མེད་པས་གཟུགས་པོའི་ནང་འོང་དེ་ཉུང་དྲགས་པ་རེད་བྱས་བྱས་ན་ཚ་ཅིག་ན་བ་ས་ན་ཚ་ཞེ་ན་ཚ་པོ་ཞིག་རེད་པ། ཡང་འོང་འདུག་བྱས་ཡིན་ན་དེ་དུས་ཀྱི་པཱ་ལགས་ཀྱི་ཁྱིམ་ཚང་གི་གནས་སྟངས་ཤིག་ཡིན་ན་ཧང་སང་གི་སྐྱོ་པོ་རེད་ས། སྤུ་གུ་བཞི་བྱས། པཱ་ལགས་ཁོ་རང་ལྕགས་ཀྱི་བཟོ་གྲྭའི་ནང་ལས་ཀ་བྱེད་དུས་ཙམ་པ་ཡིན་ན་དངུལ་ཞེ་དྲག་ཡོད་མ་རེད་ས། དེ་དུས་ཡིན་ན་ཁོང་ཚོའི་གི་ནང་མི་ལ་དཀའ་ངལ་ཆེ་ཤོས་ཅིག་འཕྲད་བསྡད་པ་རེད་ས་རེད་པ། ད་པཱ་ལགས་ཁོ་རང་གི་འདོད་པ་བྱས་པ་ཡིན་ན་མེ་སི་ཁོ་རང་གི་འདོད་པ་བྱས་པ་ཡིན་ན་ཨ་ནི་རྐང་རྩེད་སྤོ་ལོའི་ཆེད་ལས་པ་ཅིག་ཆགས་ཡ་ལ་ལས་སླ་པོ་ཡོད་ས་མ་རེད་པ། བྱས་ཙང་པཱ་ལགས་ཀྱིས་ད་ཁོ་རང་གི་སྤུ་གུ་དེ་མེ་སི་དེ་ན་བར་འདུག་ག་ཡ་ཧོར་མོན་ལབ་ཡས་དེ་ཉུང་དྲགས་པའི་རྐྱེན་བྱས་ཡིན་ན་དེ་དུས་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་ས། དེ་ནས་ཡིན་ན་ད་སྨན་ཁང་ལ་ཁྲིད་པ་རེད་ས། སྨན་ཁང་ལ་འགྲོ་དུས་ཙམ་པ་ཡིན་ན་ཊི་རིཊ་མེན་ཊི་ཟེར་གྱི་འདུག་ག་སྨན་བཅོས་བྱས་དེ་གོང་ཆེན་པོ་ཞེ་པོ་ཅིག་རེད་ས། མེ་སི་གི་ན་ཚ་དེ་རེད་པ། འོང་འདུག་བྱས་ན་ད་ཝོར་ཀིང་ཕེ་མི་ལི་ཟེར་གྱི་འདུག་ག་རྦད་དེ་ལྕགས་ཀྱི་བཟོ་གྲྭ་ནང་ལས་ཀ་བྱེད་བསྡད་མཁན་གྱི་ལས་ཀ་བྱེད་བསྡད་མཁན་གྱི་མི་གཅིག་ལ་ཆ་མཚོན་པ་ཡིན་ན་རྦད་དེ་སྨན་བཅོས་ཀྱི་རིན་པ་དེ་སྤྲད་མ་ཐུབ་ཡ་འབྱོར་བ་དེ་འདྲས་ཆགས་ཡོད་རེད་ས། དེ་ནས་མེ་སི་གི་ན་ཚ་དེ་ཡིན་ན་ཨ་ནི་རྒྱུན་རིང་པོ་ཅིག་སྨན་བཅོས་བྱེད་དགོས་ཡ་འབྱོར་བ་དེ་རིང་སྨན་ཟ་འགྲིག་འགྲོ་ཡ་འདྲ་ཡོད་མ་རེད་ས། རྦད་དེ་རྒྱུན་རིང་པོ་ལོ་ནས་ལོ་འཁོར་སྨན་ཟ་དགོས་ཡ་དེ་འདྲས་ཅིག་ཆགས་ཡོད་རེད་ས། ཆགས་བསྡད་དུས་ཙམ་པ་ཡིན་ན་པཱ་ལགས་ད་ནང་མི་འདི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ས། དཔལ་འབྱོར་ཐོག་ནས་རེད་པ། ཡང་འོང་འདུག་བྱས་ཡིན་ན་དེ་ནས་པཱ་ལགས་ཀྱིས་ཡིན་ནའི་ལས་འདུག་བྱས་ནས་མུ་མཐུད་བྱས་ནས་སྨན་ཁང་བཏོན་བྱས་པེ་ཤག་དེ་ཚོ་ཐབས་ཤེས་བཏང་བྱས་རེད་པ། བུ་ལོན་གཡར་དགོས་མ་བྱུང་ནས་གཡར་བྱས་ཡིན་ན་ཨ་ནི་མེ་སི་དེ་སྨན་ཁང་ལ་ཁྲིད་བྱས་རེད་པ། ན་ཚ་དེ་བཅོས་པ་རེད་ས། འོང་འདུག་བྱས་མེ་སི་ཁོ་རང་ཆ་མཚོན་པ་ཡིན་ནའི་ལས་འདུག་བྱས་ནས་མི་ཚེ་ནང་ལ་ལྟོས་ལ་རེད་པ། མི་ཚང་དབུལ་པོའི་གི་བུ་གཅིག་བྱས། ཨ་ནི་པ་ཕ་ཡག་གོ་ཕ་མ་ཡག་གོ་སྤུན་ཀྱག་ཡག་གོ་སྤོ་ལགས་རྨོ་ལགས་ཡག་གོ་རྨོ་ལགས་ཀྱིས་དུས་ཚོད་ཡོད་པ་དང་ཁྲིད་འགྲོ་འདུག་ག་ཡང་ཕྱི་ལོགས་ལ་སྤོ་ལོ་རྩེ་ག་འོ་འདུག་བྱས་ན་ཨ་ནི་མེ་སི་གི་དཀའ་ངལ་ག་འདྲས་ཤིག་འཕྲད་པ་ཡིན་ནའི་ལ་དཀའ་ངལ་དེ་ཁོ་རང་གི་ད་འཛམ་གླིང་ནང་སྐད་གྲགས་ཆེ་ཤོས་ཀྱི་རྐང་རྩེད་སྤོ་ལོ་རྩེད་འགྲན་པ་ཅིག་ཆགས་ཡ་ལ་ཨ་ནི་བཀག་སྡོམ་བཟོ་མ་རེད་པས། དེ་འདྲས་གལ་ཁུ་བྱེད་ཐུབ་ཡོད་མ་རེད་ཟེར། ཁོ་རང་གིས་མུ་མཐུད་བྱས་དཀའ་ལས་བརྒྱབ། པཱ་ལགས་ཀྱིས་ཡིན་ན་རྒྱབ་སྐྱོར་བྱས་བྱས་རེད་བ། སྨན་བཅོས་བྱེད་དགོས་ཡ་དེ་ཚོ་བྱས། འོ་འདུག་བྱས་ཡིན་ན་ཨ་ནི་མེ་སི་ཡིན་ན་ད་ལྟ་དེའི་ནང་ལ་རྩེབ་རེད་ཟེར། ཁོང་ཚོའི་གི་Newell's Old Boys ལབ་ཞིག་འདུག་ཨ། ཁོང་ཚོའི་གི་ཀླབ་རུ་ཁག་ཞིག་འདུག་ཨར་ཇེན་ཊི་ན་ནང་རྙིང་པ་ཞིག་པཱ་ལགས་སྔོན་མ་རྩེ་ས་ཞིག་མེད་པས། འོ་འདི་ནང་ལ་མུ་མཐུད་ཅིག་རྩེ་ཡ་རག་རེད་ཟེར་གོ་སྐབས། འོ་འདུག་བྱས་བསྡད་དུས་ཙམ་པ་ཡིན་ན་ཨ་ནི་ཁོང་ཚོའི་གི་ཀླབ་ཡོད་རེད་པ། རུ་ཁག་དེ་ཡིན་ནའི་ལས་འདུག་བྱས་ནས་མེ་སི་ད་ན་བསྡད་ཡོད་རེད་པ། ཡང་དེ་དུས་སྨན་བཅོས་རྒྱུན་རིང་པོ་བྱེད་དགོས་ས་རེད་པ། ཁོང་ཚོའི་གི་ཀླབ་ཀྱི་ཡིན་ནའི་ལས་སྦྱིན་བདག་ཐོན་ཐུབ་ས་མ་རེད། ཁྱེད་རང་ཚོ་སྤུ་གུའི་སྨན་བཅོས་དེ་ང་ཚོས་སྤྲད་ཐུབ་མ་རེད་འདུག་བྱས་ནས་ལབ་རེད་ཟེར། ད་པཱ་ལགས་ཀྱིས་འུ་ཐུག་ཐབས་ཟད་བྱེད་དུས་ཙམ་པ་ཡིན་ན་ཀླབ་ཀྱིས་རོགས་པ་བྱེད་མ་ཡོང་བསམ་རུ་ཁག་གིས་འདུག་བྱས་ནས་འབོད་སྐུལ་བྱས་འདུག་ག Newell's Old Boys ལབ་ཞིག་འདུག་ག་འོ་འདི་ཀླབ་རུ་ཁག་དེ་ལ། འོ་འདུག་བྱས་ན་ད་པཱ་ལགས་ཀྱིས་ད་འདུག་བྱས་ནས་ཐབས་ཤེས་ཡོད་ཚད་མེད་ཚད་བཏང་བྱས་ཡིན་ན་ཨ་ནི་བུ་ལོན་གཡར་དགོས་མ་བྱུང་ནས་གང་བྱུང་མང་བྱུང་ལ་འབོད་སྐུལ་ཞུས་བྱས་ཡིན་ན་གང་ལྟར་མ་ད་མེ་སི་སྨན་ཁང་ལ་ཁྲིད་ཐུབ་རེད་ཟེར། སྨན་བཅོས་བྱེད་ཐུབ་རེད་ཟེར་བ། འོ་འདུག་བྱས་ད་ཕ་མ་གཅིག་གི་ཆ་མཚོན་པ་ཡིན་ན་ད་སོ་སོའི་སྤུ་གུ་དེ་ཡིན་ན་ན་ཚ་བྱུང་བ་ཡིན་ན་སོ་སོའི་གི་ད་མཁལ་མ་བཙོང་དགོས་མ་བྱུང་ན་བཙོང་གི་རེད་པ། ཡང་ཕ་མ་ལབ་ཡ་དེ་ཡིན་ན་སོ་སོའི་གི་སྤུ་གུ་ལ་དངོས་གནས་ཀྱི་ཤ་ནས་བཅད་སྐྱོར་སོང་ཙང་ཡིན་ན་བརྩེ་དུང་བརྩེ་བ་ད་གཙང་མ་གཙང་རྐྱང་རེད་པ། རྦད་དེ་འོ་འདུག་བྱས་ཡིན་ན་སྤུ་གུ་དེ་ཡིན་ན་ད་མི་གཞན་པ་དང་མི་འདྲ་བའི་རྩལ་འབྱོར་བ་འོ་འདི་ཡིན་ན་ད་པ་ཕས་འདུག་བྱས་ནས་མུ་མཐུད་བྱས་ནས་དཀའ་ལས་བརྒྱབ་བྱས་སྨན་ཁང་བཏོན་བྱས་རེད་པ། འདུག་བྱས་ནས་སྤུ་གུ་དེ་ཨ་ནི་སྨན་བཅོས་བྱས་པ་རེད་ཟེར། སྨན་བཅོས་བྱས་བྱས་ཡིན་ན་ཨ་ནི་ཁོ་རང་ཡིན་ན་ཨ་ནི་འདི་བྱས་པ་རེད་ཟེར། ད་བར་སི་ལོ་ན་ཟེར་བ་དྲག་སྐྱེད་བྱུང་འདུག་ག་འདུག་བྱས་ནས་ཨ་ནི་མེ་སི་གི་ནང་མི་དེ་ཡིན་ན་ཨ་ནི་ཡོ་རོབ་ནང་འགྲོ་ཡ་འགོ་བཙུགས་པ་རེད་ཟེར། ཡོ་རོབ་ནང་ཕྱིན་བྱས་ཡིན་ན་ཨ་ནི་དེ་ནས་རྐང་རྩེད་སྤོ་ལོའི་གི་རུ་ཁག་ཅིག་ནང་ལོགས་ལ་ཚུད་ན་འགྲིག་ས་རེད་བསམ་བྱས་ཡིན་ན་པཱ་ལགས་ཀྱིས་རེ་བ་དེ་བརྒྱབ་བྱས་ཡིན་ན་ཨ་ནི་མེ་སི་ལོ་13སྐབས་སུ་ཡིན་ན་ཨ་ནི་FC བར་སི་ལོ་ན་ལབ་ཞིག་འདུག་སི་པེན་ཡོད་པ། སི་པེན་ལ་ཕྱིན་པ་རེད་ཟེར་པཱ་ལགས་ཀྱིས་རེད་པ། པཱ་ལགས་ཀྱིས་སྤུ་གུ་དེ་ཁྲིད་བྱས་ཡིན་ན་འདུག་བྱས་ནས་ཡིན་ན་ཨ་ནི་དེ་དུས་ཡིན་ན་པཱ་ལགས་ཀྱིས་སློབ་གྲྭ་འདི་གཡུག་འདི་བྱས་ཡོད་མ་རེད་ཟེར། ད་སྤུ་གུ་སློབ་གྲྭ་འགྲོ་དགོས་རེད་ཟེར། མེ་སི་ཁོ་རང་རེད་པ། ལོ་13སྐབས་སུ་ཡིན་ན་སློབ་གྲྭ་ཕྱིན་བྱས་ཡིན་ན་ཟླ་བ་གཉིས་གུང་སེང་བྱོས་ཟེར་བ། གུང་སེང་སྐབས་སུ་ཡིན་ན་ཡོ་རོབ་ནང་ཕྱིན་བྱས་སི་པེན་ལ་སླེབས་པ་རེད་ཟེར། སི་པེན་ལ་སླེབས་དུས་ཙམ་པ་ཡིན་ན་པཱ་ལགས་ཀྱིས་ད་རུ་ཁག་དེ་འདྲ་ལ་སྐད་ཆ་བཤད་བྱས་ན་ཁོ་ཚོས་ད་ངའི་སྤུ་གུ་རྐང་རྩེད་སྤོ་ལོ་རྩེ་ཡ་དེ་མཁས་པོ་ཞེ་པོ་ཅིག་ཡོད། སྐུ་མཁྱེན་ད་གོ་སྐབས་ཤིག་གནང་རོགས་ཞེས་ད་ལབ་ནས་ཕྱིན་པ་རེད་ཟེར། སྤུ་གུ་དེ་ཁྲིད་བྱས་གང་བྱུང་མང་བྱུང་ཡོ་རོབ་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དེ་འདྲ་ལ་སྙན་ཞུ་བརྒྱབ་པས་སོ་མ་རེད་པས། ད་སྤུ་གུ་དེ་ཀླབ་རུ་ཁག་ཅིག་ནང་ཚུད་པ་ཅིག་གནང་རོགས་གནང་ཟེར་དུས་ཙམ་པ་ཡིན་ན་ད་མི་མང་པོ་ཅིག་གིས་རྦད་དེ་འདུག་བྱས་ནས་སྣང་ཆུང་བཟོ་ཞིག་བཏང་ཡ་ཞིག་མེད་པས་དེ་འདྲ་བྱེད་དགོས་རེད་ཟེར། དེ་ནས་ཁོང་སི་པེན་སླེབས་ཟེར་བ། སི་པེན་སླེབས་དུས་ཙམ་པའི་དེ་དུས་ཀྱི་གུང་སེང་གི་ཉིན་མོ་དེ་ཡིན་ན་ད་ཁོ་རང་གི་མི་ཚེའི་ནང་ལ་life changing journey་ཟེར་འདུག་ག་མི་ཚེའི་ནང་འགྱུར་བ་འགྲོ་ཡས་ཀྱི་ཨ་ནི་འགྲུལ་བཞུད་ཅིག་ཆགས་བསྡད་པ་རེད་ཟེར། ད་ལོ་13བྱས་པའི་སྤུ་གུ་དེ་ཡི་ད་པ་ཕ་ཅིག་ཡིན་ན་ཨ་ནི་ཨར་ཇེན་ཊི་ན་སོ་སོའི་གི་ཕ་ཡུལ་ནས་ཁ་བྲལ་བྱས་ཡིན་ན་སི་པེན་ལ་སླེབས་འདུག་ག་སི་པེན་ལ་སླེབས་དུས་ཙམ་པ་ཡིན་ན་ད་སྤུ་གུ་དེ་ཡིན་ན་ལོ་13གྱི་སྤུ་གུ་དེ་ཁོ་རང་གི་ནང་མི་པཱ་ལགས་དེ་ཡོད་རེད་པ། ཁོ་རང་གི་སློབ་གྲྭ་གཅིག་པ། ཁོ་རང་གི་གྲོགས་པོ་གྲོགས་མོ། ཁོ་རང་གི་སྤོ་ལགས་རྨོ་ལགས། ཁོ་རང་སྔོན་མ་ནས་ཆུང་ཆུང་གི་དུས་ནས་འཚར་ལོངས་བྱེད་སའི་ཁོར་ཡུག་ཅིག་ཡོད་མ་རེད་པ། འོ་འདི་དང་ཁ་བྲལ་བྱས་ཡིན་ན་པཱ་ལགས་མཉམ་དུ་འདིར་སླེབས་རེད་ཟེར། སི་པེན་ལ་རེད་པ། སླེབས་དུས་ཙམ་པ་ཡིན་ན་ཁོ་རང་གི་ད་པ་ཕས་ཐབས་ཤེས་དང་བྱས་ད་སྤུ་གུ་ལོ་13བྱས་རྒྱུ་འདི་རྐང་རྩེད་སྤོ་ལོ་རྩེ་རྩལ་ཡོད་རེད། ཡིན་ནའི་ལས་དེ་འདྲས་མི་རྒན་པ་དང་སྐད་བཤད་སོ་གདོང་ཐུག་ཡས་སོ་ད་འདྲ་ཅིག་འགོ་ཚུགས་མ་རེད་པ། བྱས་ཙང་པཱ་ལགས་འདི་དཀའ་ལས་བརྒྱབ་བྱས་རེད་པ། འདུག་བྱས་ནས་ཨ་ནི་བར་སི་ལོ་ན་ལབ་ཞིག་འདུག་ག་འོ་འདི་གི་སྤོ་ལོ་འདིའི་ནང་ལོགས་ལ་ཐབས་ཡང་གཅིག་རྩེ་ཡས་ཀྱི་གོ་སྐབས་རག་པ་རེད་ཟེར། ཚོད་ལྟ་ད་try at Barcelona club་ཟེར་འདུག་ག་འོ་འདི་འདྲས་ད་གལ་སྲིད་དེ་རིང་གཅིག་གོ་སྐབས་སྤྲད་འོ་ཟེར་བ། ཁོང་ཚོ་མི་ཆེན་དཔོན་ཆེན་དེ་ཚོ་རེད་པ། བར་སི་ལོ་ན་གི་ཨ་ནི་ཡག་པོ་ཡོད་ན་ང་ཚོས་ད་བསམ་བཏང་དགོས་ལབ་ཡས་མེད་པས། འོ་འདི་འདྲས་བྱས་བྱས་ཡིན་ན། ད་སྤུ་གུ་དེ་རྩེ་བཅུག་ཟེར། ལོ་13གྱི་མེ་སི་ཡོད་པ། པཱ་ལགས་ཀྱིས་རོགས་པ་བྱས། པཱ་ལགས་ཀྱིས་ལྟ་བསྡད། དེ་ནས་ཁོང་ཚོས་ལྟ་བསྡད་དུས་ཙམ་པ་ཡིན་ན་ཨ་ནི་བར་སི་ལོ་ན་ཞེས་པ་དེའི་གི་ཀླབ་ཡོད་རེད་པ། མི་དེ་ཚོས་ཨ་མ་སྤུ་གུ་དེའི་རྐང་རྩེད་སྤོ་ལོ་རྩེ་ཡས་དེ་ཡིན་ན་ད་སྤུ་གུ་ལོ་13གཞན་པ་དང་མི་འདྲ་ཞིག་འདུག་གསུངས་ནས་ཁོ་རང་དངོས་གནས་ད་འདི་ལ་རྩལ་མི་འདྲ་ཞིག་འདུག་ད་བྱས་བྱས་མི་ཚང་མ་ཧང་སང་ཧོན་ཐོར་ཟེར། སྤུ་གུ་དེ་རྩེད་མོ་ཅིག་རྩེ་བཅུག་འདུག་ག་ཐང་ག་ལ་རྩེ་དུས་ཙམ་པ་ཡིན་ན་མི་ཚང་མས་རེད་པ། Tiny Argentini་ཟེར། ཨར་ཇེན་ཊི་ན་ནས་ཡིན་པའི་སྤུ་གུ་ཆུང་ཆུང་སྐམ་པོ་ཅིག་ཡོད་རེད་པ། འོ་འདི་ཡིན་ན་མི་གཞན་པ་དང་མི་འདྲ་བ་ཁྱད་དུ་འཕགས་པའི་རྩལ་ཅིག་འདུག་བྱས་བྱས་ཡིན་ན། འོ་འདུག་བྱས་ཁོ་རང་གི་རྩལ་གཅིག་པོ་མ་རེད་ཤག་ཟེར། ད་ཁོ་རང་ལ་མི་འདྲ་བ་ཅིག་འདུག་བྱས་བྱས་ཀོན་ཊེག་ལབ་ཅིག་ཡོད་རེད་པ། ཁོ་ཚོས་ད་དེ་རུ་ཁག་ནང་ལ་ཀླབ་ནང་ལ་རྩེ་ན་འགྲིག་གི་རེད་བྱས་བྱས་ཐོ་འདི་བྱས་བྱས་མེད་པས། ཡི་གེ་བྲིས་ཡས་ཅིག་མེད་པས་ད་ག་ལབ་དགོས་རེད། ཀོན་ཊེག་བཞག་རེད་པ། ད་འདུག་བྱས་ནས་ ཟླ་བ་ག་ཚོད་བཞག་ན་ལོ་ག་ཚོད་བཞག་ན་གན་རྒྱ་བཞག་ཡ་ཆོག་པ་འོ་འདི་འོ་འདུག་བཞག་བྱས་ཡིན་ན་ཨ་ནི་དེ་ནས་ཁོང་ཚོ་གི་ཀི་ལབ་དེ་ཡིན་ན། སྤུ་གུ་དེ་དཔེ་དྲག་སྐྱེད་བྱུང་བ་མ་ཟད་པ་རྒྱུན་རིང་པོ་སྨན་བཅོས་བྱེད་དགོས་ཡོད་ཙང་མེ་ཌི་ཀལ་ཊི་རིཊ་མེན་ཊི་ཟེར་བ་ཁོང་ཚོའི་གི་ལུང་པ་ནང་ལོགས་ལ་སི་པེན་ནང་ལོགས་ལ་སྨན་བཅོས་བྱས་དེ་ཁོང་ཚོའི་གི་ལུང་པའི་གི་ད་ལྟ་ཀི་ལབ་འབྱོར་བ་ཨར་ཇེན་ཊི་ན་གི་འོ་འདི་ཨར་ཇེན་ཊི་ན་ལ་དེ་ཤི་ཁ་ནོ་སུ་ཁོ་ན་ཚོ་སི་པེན་གི་བར་སི་ལོ་ན་ལ་ཡོད་གི་ཀི་ལབ་འབྱོར་བ་འོ་འདི་ཡིན་ན་ཨ་ནི་ཁོང་ཚོ་སྨན་བཅོས་མུ་མཐུད་བྱེད་ཀྱི་ཡིན་ཟེར། ད་པ་ཕ་ལ་ནི་དངུལ་ཡོད་མ་རེད་བ་འོ་འདུག་བྱས་དེ་ནས། པེ་ཤག་ཡིན་ནའི་ཁོང་ཚོས་སྤྲད་ཀྱི་ཡིན་ཟེར་བ་ཡིན་ནའི་ལས་སྤོ་ལོ་རྩེ་དགོས་ཡོད་ཟེར་དེ་འདྲ་དེ་འདྲ་ཅིག་བཞག་འབྱོར་བ་ཁོང་ཚོའི་གི་རུ་ཁག་ནང་ལོགས་ལ་ཀི་ལབ་ནང་ལོགས་ལ་འོ་འདུག་བྱས་ཡིན་ན། དེ་ནས་པཱ་ལགས་ཀྱིས་ག་བྱས་འདུག་ལབ་ཡིན་ན། ཨ་ནི་དྲི་བ་དྲིས་པ་ཟེར་པ་ཕས་ད་པ་ཕ་དེ་འདྲ་ཡག་པོ་ཞུས་ཟེར་བ་དཀོན་མཆོག་མཁྱེན་པཱ་ལགས་ཀྱིས། ད་བུ་ཟེར་བ། རང་ང་ཚོའི་གི་མི་ཚེའི་ནང་ལ་འགྱུར་བ་ཆེན་པོ་འགྲོ་ཡ་གི་གོ་སྐབས་ཅིག་འདུག་མིག་མདུན་ལ། རང་གཅིག་པུ་མིན་པ་བྱས། རང་གི་མི་ཚེ་བྱས་ང་ཚོའི་གི་ནང་མི་ཁོ་རང་གི་ད་འགྱུར་བ་འགྲོ་ཡ་གི་གོ་སྐབས་ཤིག་འདུག་ཡིན་ནའི་ལས་ཐག་བཅད་དེ་ཨ་ནི་རང་ལ་བཅད་བཅུག་གི་ཡིན་ཟེར་ལབ་འདུག་ག་ཡང་པཱ་ལགས་ཀྱིས། ཨ་ནི་པཱ་ལགས་ཀྱིས་ལབ་དུས་ཙམ་པ་ཡིན་ན། ཨ་ནི་སྤུ་གུ་ལོ་ཆུང་ཆུང་དེ་ག་རེ་བཤད་འདུག་ལབ་ཡིན་ན། རང་། པཱ་ལགས་ཀྱིས་ལབ་ས་ད་རང་སི་པེན་ལ་བསྡད་ན་འགྲིག་གི་རེད་ཟེར་བ་ཀི་ལབ་ནང་ལོགས་ཡང་མིན་ན་ང་མཉམ་དུ་ནང་ལོགས་ལོག་འགྲོ་ལབ་ཤག་རེད་བ། Stay in Spain or return home ཟེར་ཨིན་སྐད་ནང་བཤད་པ་ན་ཨ་ནི་སྤུ་གུ་འདི་ག་རེ་བཤད་འདུག་ལབ་ཡིན་ན་བར་སི་ལོ་ན་ལ་བསྡད་ཀྱི་ཡིན་ཟེར་བ་ང་འདི་བྱེད་ཀྱི་ཡིན་ལབ་དེ་ཤག་རྐང་རྩེད་སྤོ་ལོ་རྩེ་གི་ཡིན་ལབ་ཤག་སྤུ་གུ་འདི་སྤུ་གུ་ཆུང་ཆུང་སྐམ་པོ་འབྱོར་ཟེར་ད། འོ་འདུག་བྱེད་དུས་ཙམ་པ་ཡིན་ན་བར་སི་ལོ་ན་ཞེས་པ་འདི་ཡིན་ན་ད་སྔོན་མ་ཡིན་ན། སྨན་བཅོས་བྱས་ལ་པཱ་ལགས་ཕར་དངུལ་གཡར་ཚུར་དངུལ་གཡར་དཀའ་ལས་ཞེ་པོ་བརྒྱབ་ར། ད་བར་སི་ལོ་ན་ནང་འཛུལ་གྱི་ཡིན་ལབ་དུས་ཙམ་པ་ཡིན་ན་ཨ་ནི་བར་སི་ལོ་ན་གི་མེ་ཌི་ཀལ་ཊི་རིཊ་མེན་ཊི་ཟེར་འདུག cover his medical treatment ཟེར་སྨན་བཅོས་ཚང་མ་ལོ་བྱེད་ཀྱི་ཡིན་ཟེར་བྱས་བྱས་འདུག་བྱས་ནས་འདི་བྱས་འདུག་ག་ཁས་ལེན་བྱས་ཤག་འོ་འདུག་བྱས་བྱས་ཡིན་ན་ཨ་ནི་དེ་ནས་བྱས་ལོ་13ནས་བྱས་ད་སྤུ་གུ་འདི་གི་རྐང་རྩེད་སྤོ་ལོའི་ཆེད་ལས་པ་འཛམ་གླིང་ནང་སྐད་གྲགས་ཆེ་ཤོས་ཆགས་ཡ་གི་འགྱུར་བ་མེད་པའི་འདུག་བྱས་ནས་འགྲོ་བ་རེད་ཟེར། འོ་འདུག་བྱས་ཡིན་ན་ཨ་ནི་དེ་རིང་ཡིན་ན་ད་འདུག་བྱས་ད་དེ་རིང་ལབ་རེད་ད་འདུག་བྱས་ནས་འཛམ་གླིང་ནང་ལ་དེང་སང་ཆེད་ལས་པ་རྐང་རྩེད་སྤོ་ལོ་རྩེ་མཁན་ས་ཡ་མང་པོ་དགའ་པོ་བྱེད་མཁན་གྱི་མི་གཅིག་ཆགས་བསྡད་ཡོད་རེད་པ། གཏམ་སྙན་གྲགས་ཞེ་པོ་ཡོད་རྒྱུ། ཁོ་རང་ཡིན་ན་བར་སི་ལོ་ན་རྐང་རྩེད་སྤོ་ལོ་མང་པོ་རྩེ་བ་ཟེར་བ་རྒྱུན་རིང་པོ་རྩེ་བ་ཟེར་ཨ་ནི། བྱ་དགའ་ཡང་མང་པོ་ཞིག་ཐོབ་པ་རེད་ཟེར། དེ་ནས་ཡིན་ན་ཨ་ནི། ཁོ་རང་འདུག་བྱས་ནས་ད་འཛམ་གླིང་ནང་སྐད་གྲགས་ཆེན་པོ་ཆགས་པ་རེད་ཟེར། འོ་འདུག་བྱས་ད་ཁོ་རང་གི་པཱ་ལགས་དེ་ཡིན་ན་ཨ་ནི་ད་ཁོ་རང་སྐད་གྲགས་ཆེན་པོ་ཆགས་ཚར་བའི་རྗེས་སུ་ཡིན་ན་ཨ་ནི་ཁོ་རང་གི་སྤོ་ལོ་འདུག་རྩེ་བ་རེད་ལ་འབྲེལ་བ་བྱེད་མཁན་ཅིག་མེད་པས་མེ་ནེ་ཇར་ཟེར་འདུག་ཨ་ཕ་གི་གི་ཀི་ལབ་ད་ཁོ་རང་གི་མི་སྒེར་པའི་གི་རྐང་རྩེད་སྤོ་ལོ་ཁ་ལོར་མི་སྒེར་པའི་གི་སྤོ་ལོ་རྩེ་དུས་རྒྱབ་ལ་འགན་འཁྱེར་མཁན་སུ་ཞིག་མེད་པས་འོ་དེ་ཡིན་ན་པཱ་ལགས་བྱེད་བསྡད་ཡོད་ཟེར། ད་ལྟ་བར་དུ་ད་ཁ་སང་གྲོངས་པ་རེད་པ་མ་གྲོངས་བར་དུ་ཡིན་ན་པཱ་ལགས་ཁོ་རང་གི་ཡིན་ན་མེ་སི་སུ་སུ་མཉམ་དུ་རྩེ་ཡིན་མིན་དང་མེ་སི་སྒེར་གྱི་ཅིག་ཡོད་མ་རེད་པས་འོ་འདི་ཚང་མ་ལོ་ཡིན་ན་པཱ་ལགས་ཀྱིས་གནང་བཞུགས་ཡོད་རེད་ཟེར། པཱ་ལགས་དེ་ཡིན་ན་མི་གཞན་པ་དང་མི་འདྲ་བ་དཔེ་དེ་ལོ་པོ་རོ་ཕའིལ་ཟེར་འདུག་པ་ཉམ་ཆུང་བྱས་བསྡད་དགའ་པོ་ཡོད་རེད་ཟེར། དེ་འདྲའི་གསར་ཁང་ནང་མང་པོ་ཐོན་བྱས་ཅིག་བཤད་སོང་ད་དེ་འདྲ་གལ་ཆེ་གནང་དགོས་མ་རེད་ཟེར། བྱས་ཙང་དེ་རིང་གི་རེས་གཟའ་པ་སངས་འདུག་པ། ཕ་རའི་ཌེ་ཟེར་བ་རེས་གཟའ་པ་སངས་རེད་པ། འོ་འདི་གི་ཉིན་མོ་འདི་ལ་ཡིན་ན་ཁོ་རང་གྲོངས་སོང་བྱས་བྱས་ཡིན་ན་ཨར་ཇེན་ཊི་ན་གི་གྲོང་ཁྱེར་ཁོ་རང་ད་སྐྱེས་ས་འཚར་ས་རོ་ས་རི་ལབ་ཞིག་འདུག་པ། འོ་འདི་ལ་ཨ་ནི་པཱ་ལགས་འདི་སྙུང་བྱས་སྙུང་གཞི་ཞིག་ཕོག་བྱས་གྲོངས་སོང་ལབ་བསྡད་ཤག་འོ་འདུག་བྱས་ཡིན་ན་ཨ་ནི་པཱ་ལགས་ཀྱིས་ད་སོ་སོའི་གི་བུ་འདི་ཨ་ནི་ད་འཛམ་གླིང་ན་སྐད་གྲགས་ཆེ་ཤོས་ཅིག་ཆགས་པ་ར། བྱས་ཙང་བུ་འདི་ལ་ཆ་མཚོན་པ་ཡིན་ན་པཱ་ལགས་དེ་ཨ་ནི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་བྱས་འདུག་སེ་རེད་ཤག་ཁོ་རང་གི་གཏམ་རྒྱུད་དེ་ཡིན་ན་མེ་སི་དང་མེ་སི་པཱ་ལགས་བར་ལ་འོ་འདྲས་ཀྱི་གནས་ཚུལ་དངོས་གནས་ཤིག་འདུག་ཞུ་ཡ་ཡིན། ཨ་ནི་ད་རེས་ཨ་ནི་ཞུ་དེ་ཅང་གོ།